བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པའི་ཆེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བའི་ཆེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་དབང་རྡོར་ལགས་ཀྱིས་བརྩམས་པའི་སྒྲུང་གཏམ། བཀྲ་ཟུར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་པད་མ་གཟའ་སྐར་དགེ་བའི་ཉིན་ལྷ་སར་ཕེབས་འབྱོར་བྱུང་སྐབས། ངས། སྣ་ལ་གསེར་གྱི་རྣ་ལོང་དང་ལུས་ལ་ཨི་ཏྲ་ལིའི་ཐེར་མའི་ཆུ་ཆེན། འཇུར་རྟ་ཡུ་རིང་། ཀའུ་ཡ་ཙིའི་གོང་ལྡན་གྱི་གྲུ་རྩི་དཀར་གཙང་གི་འོག་འཇུག་བཅས་འཕྱོར་ཆས་རྒྱས་པར་སྤྲས་ཏེ། མི་རྟ་དྲུག་བདུན་དང་སྦྲགས་ཏེ་སྐྱིད་ཚལ་ཀླུ་སྡིངས་དུ་ཕེབས་བསུར་བཅར། དབྱར་དུས་ཀྱི་མཁའ་དབྱིངས་སྔོ་ཞིང་དྭངས། མཐའ་བཞིའི་རི་བོ་རྣམས་ཀྱི་རི་མགོར། སྤྲིན་དཀར་དལ་གྱིས་འཁྲིགས་ཤིང་ཡངས་པའི་རྐྱང་ཐང་ན་ཁ་གཡུ་ཡི་གཞོང་པ་ལྟ་བུ་སྔོ་ཤོང་ངེར་གནས། སྐྱིད་ཚལ་ཀླུ་སྡིངས་ཀྱི་ཁྲོད་དུ། ཐབ་ཟུར་ཕུབ་པའི་གུར་དཀར་རྣམ་པར་བཀྲ། ཉིན་གུང་ཙམ་ན་པད་མ་སྐུ་འཁོར། ཟིན་བྲིས་རྐྱང་པའི་ཆིབས་ར་སྐྱིད་ཚལ་ཀླུ་སྡིངས་དུ་འབྱོར། པད་མ་ཆིབས་ར་གི་དབུས་སུ་འཁོད། གྲུ་རྩིའི་སྐུ་མཇུག་རྒྱ་དམར་སྟེང་། གོས་ཆེན་སྔོ་ནག་འོད་ལྡན་གྱི། ཕུ་མེད་སྐུ་ལུས་ལ་དམ་དུ་སྦྱར་བ་ལྟར་བཀླུབས། ཕྱི་ལུགས་སུ་སྣང་བའི་རབ་དཀར་མུ་ཏིག་དོ་ཤལ་མགུལ་དུ་མཛེས་པར་བརྒྱན། དབུ་སྐྲ་ལན་བུ་གཉིས་སུ་འཁྱིལ་བའི་སྟེང་། ཕྱོགས་ཆས་སུ་རྒྱ་གར་ཞྭ་མོ་ལྗང་ནག་དར་གྱི་སྐེད་ཆིངས་ཀྱིས་བརྒྱན་པ་ཟུར་གོན་དུ་བཞེས། ལང་ཚོའི་མཛེས་སྡུག་མངོན་པའི་མྱོས་བུམ་དག་འབུར་དུ་ཐོན། ངས་པད་མ་ཆིབས་ལས་བཤོལ་བའི་ཚུལ་དུ་པང་དུ་བཏབ། དེ་རྗེས་དམ་དུ་སྦྱར། ཁྱེད་རང་དེ་བས་མཚར་དུ་ཕྱིན་འདུག་ག་ཞེས་ཁོང་གི་སྙན་ལ་བརྗོད། ཁོང་གིས་ཀྱང་དེར་ཡོད་བྱིངས་ཀྱི་མིག་ཐོར་ཆེད་དབྱིན་སྐད་དུ། ཁྱེད་རང་ཡང་རོ་མན་ཊིག་ཏུ་གྱུར་འདུག་ཅེས་བརྗོད་བྱུང་། དེའི་ཚེ། ངས་བསུ་བའི་སྒྱེད་པུ་སྟེ་ཞྭ་ཕུད། མཚམས་ཞུའི་མཇལ་དར་ཕུལ། ཁོང་ནས་ཀྱང་དེ་ལྟར་མཛད། འོན་ཀྱང་བཞིན་ཤིན་ཏུ་རྨོངས་ཤིང་། སྤྱན་ཟུང་ཟེ་མ་གྱེན་དུ་ལངས་པའི་དབུས་ན་མཆི་མས་བཀང་། དེ་ནས་བྱེས་པ་དག་གུར་ནང་དུ་འཁོད་རྗེས། གྲོ་འབྲས་དང་གསོལ་ཇ་མཆོད་ཆང་ཞལ་ཏོག་སོགས་བཤམས། རེ་ཞིག་ལྷོད་པར་བཞུགས་རྗེས། དེར་འཁོད་གཞིས་བྱེས་སྟོང་ཕྲག་བཅུ་གྲངས་སུ་བསྡུས་ནས་ལྷན་ཅིག་ཏུ་ལྷ་སར་ཐོན། སྐྱིད་ཚལ་ཀླུ་སྡིངས་ནས་ལྷ་སར་སྔོན་སྐྱོད་པ་ཞིག་མགྱོགས་འགྲོའི་ཞོགས་པར་བརྟེན་ནས་བརྫངས། ངས་རྟ་ར་དུ་བསྒྲིགས་ནས་བར་སྐོར་དུ་འབྱོར་སྐབས། བཀྲ་ཟུར་ཚང་གི་སྲས་མོ་ལྷ་སར་འབྱོར་སྐབས། དེ་ཁུལ་ཁྱབ་སྟེ་ཁྲོམ་པ་བ་རྣམས་རྟ་རུབ་ཏུ་འཁོད། ཤ་ཤེད་རྒྱས་པའི་ཟིང་འཁྲུག་དང་རྒྱ་རུམ་གྱི་རྟ་ཆས་ལ་ཁོང་ཚོ་ཡི་རངས་བྱུང་། བར་སྐོར་ནས་གཙང་འགྲམ་ཕྱོགས་སུ་རེ་ཞིག་བསྐྱོད་པ་ན། བཀྲ་ཟུར་ཚང་གི་གཟིམ་ཤག་ལྕང་གསེབ་ཏུ་མངོན་པར་འཕགས་ཤིང་བརྗིད་ཆེ་བའི་རྒྱལ་སྒོར་ཤམ་བུ་ཆེན་པོ་དཔྱངས་པའི་མདུན་ན་སྲས་སྐུ་བགྲེས་སྟངས་དཔྱལ་དང་རིགས་ཀྱི་མྱུ་གུ་དབྱིངས་གསལ་བཅས་འཁོར་གཡོག་བཅུ་ཕྲག་བསུ་བར་འཁོད། སྲས་སྐུ་བགྲེས་ཀྱིས་ཐེར་མའི་ན་བཟའ་སྐུ་གསོལ་བཞི་སྒྲིགས་སུ་བཀླུབས་པའི་འོག་གྲུ་རྩི་དཀར་པོའི་འོག་འཇུག་དང་། ཞབས་ལ་འཇུར་རྟ་ཡུ་རིང་བཞེས་ཏེ་སྔར་བཞིན་མདངས་བཀྲ་ལ། ཞལ་རྒྱན་ལེགས་པ་དང་དབུ་སྐྲ་བང་ག་ལི་གྱེན་དུ་བཤད་པ་འོད་མདངས་བཀྲ་བཞིན་དུ་འཁོད། ཨ་ཅག་མཚོ་རྒྱལ་ནི་སྔར་གྱི་སྣམ་བུ་དཀྱུས་མའི་གོས་དང་ཟོན་པ། རས་དཀར་གྱི་འོག་འཇུག་སོགས་དོར་ཏེ་གོས་ཆེན་ཕོ་ཡུལ་གྱི་སྟེང་རྩིས་སོགས། ཐེར་མའི་ཕུ་མེད་གྲུ་རྩིའི་འོག་འཇུག་འཇུར་རྟ་ཡུ་ཐུང་བཅས་གྱོན། དབྱིངས་གསལ་ནི་པད་མ་རྒྱ་གར་དུ་ཐོན་ཉིན་གདན་ཐོག་བསྙལ་བའི་ཁྱེའུ་ཆུང་ཡིན་རུང་ད་ལོ་ལོ་ན་12་ལ་སོན་ཞིང་སྔར་པད་མ་བསྐྱོད་སའི་བོད་ཡིག་སློབ་གྲྭར་བསྐྱོད་མུས་སུ་གནས། གོས་སུ་ཐེར་མའི་ཕོ་ཡུལ་དང་འཇུར་རྟ་གྱོན། སྐྲ་ལྷུག་མར་མགུལ་སྟེང་དུ་དཔྱངས། དེ་དུས་འཁོར་གཡོག་བཅུ་ཕྲག་ནི་དོན་དུ་རྩིས་པ་དང་ལས་པ་སོགས་ཕོགས་ལེན་པ་ཉག་གཅིག་ཡིན་པ་རྣམས་ཀྱང་གཟབ་མཆོར་སྤྲས། ཁོང་ཚོའི་ཁྲོད་དུ་པད་མའི་ངང་ཚུལ་སྒྲུང་ལྟར་ཐོས་མྱོང་ཡོད་པ་ལས། མི་དངོས་རིག་མྱོང་ཡོད་པ་འགའ་ཡང་མ་མཆིས། རྒྱལ་སྒོའི་གཡོན་དུ་རྡོ་ཡི་གཡུང་དྲུང་རྟགས་ཅན་གྱི་ཆིབས་སྟེགས་གཉིས་ཡོད་པ་ལས་གཅིག་གི་སྟེང་གོས་ཁ་ཞིག་འཁོད་ཡོད་པ་ནི། པད་མ་ཆིབས་ལས་བཤོལ་བའི་ཞབས་སྟེགས་སུ་གྲ་སྒྲིག་རུང་། ཁོང་དེར་མ་འཁོད་གོང་གུས་པའི་ཚུལ་དུ་ཆིབས་ཐོག་ནས་བཤོལ་ཏེ་སྲས་སྐུ་བགྲེས་དང་ཨ་ཅག་མཚོ་རྒྱལ། དབྱིངས་གསལ་བཅས་ཀྱི་གམ་དུ་བཅར་ནས་ཕན་ཚུན་འཚམས་ཞུའི་མཇལ་དར་འབུལ་རེས་མཛད། དེ་རྗེས་ཁོང་རྣམས་འཆར་ཅན་ལྟར་འཐམ་འཁྱུད་གནང་ཞིང་རིང་མོར་བཤུམས། དེའི་ཚེ་པད་མས་ཨ་ཅག་མཚོ་རྒྱལ་གྱི་ཕྱག་ནས་བཟུང་ཞིང་རྡོ་གཅལ་ཐོག་ཕེབས་སྐབས། མ་སྒང་གི་བཤད་གྲྭ་དང་། ལྕགས་སྐོར་གྱི་ཀ་བི་རྣམས་མིག་ལམ་དུ་མངོན་པ་ནས། རིམ་བཞིན་བར་སྒོ་ལས་དྲངས་ཏེ་ཐོག་བརྩེགས་གཉིས་པ་དང་གསུམ་པའི་སྐས་ཀྱི་གདང་བུ་ལྕགས་ཤིང་བ་རྣམས་བརྩིགས་རྗེས་གཟིམ་ཆུང་ཁ་ལ་བརྒྱུད་སའི་ཀ་བི་སུ་ཕེབས། པད་མ་སྐུ་འཁོར་གཟིམ་ཆུང་ཤར་དུ་གདན་དྲངས་ནས་བཞུགས་གྲལ་དུ་འཁོད་འཕྲལ་གྲོ་མ་འབྲས་སིལ་དང་གསོལ་ཇ་མཆོད་ཆང་སོགས་བཤམས། དངུལ་གཏེར་ཇི་སྙེད་ན་ཞལ་ཏོག་སྣེ་འཛོམས་ལ། གཙོ་བོར་ཁམས་བཟང་བའི་རྟེན་འབྲེལ་དུ་ཁམ་བུ་བཤམས། གཟིམ་ཆུང་ཤར་ནི་ཁྱིམ་མི་ཡོངས་འཛོམས་ས་ཡིན་པ་སྟེ། ལྷོ་ངོས་དང་ཤར་ངོས་ཤེལ་སྒྲས་གང་བའི་མདུན་དུ་རྒྱ་རུམ་གྱི་བཞུགས་གདན་དང་བྱང་ངོས་སུ་ཕྱག་སྒམ་མཆོད་གཤོམ། རྟེན་གཙོ་གསེར་ཟངས་ཀྱི་སྐུ་བརྙན་མདུན་དུ་དངུལ་ཏིང་དང་གསེར་ཀོང་གྲལ་དུ་བསྒྲིགས། གྱང་སྟེང་དུ་ཆུ་ཚོད་དང་སྲས་སྐུ་བགྲེས་སྟངས་དཔྱལ་དང་པད་མ་དབྱིངས་གསལ་ང་བཅས་ཀྱི་འདྲ་པར་བཅས་པར་སྒྲོམ་ནང་དུ་མངོན་གསལ་དུ་བཀལ། བཤད་གྲྭའི་ཕྱི་རོལ་དུ་བཀྲག་མདངས་ལྡན་པའི་བྱ་གཡབ་འོག་ཕྱི་ལུགས་ལྟ་བུའི་སྒྲོག་ཙེ་རྐུབ་སྟེགས་བཤམས་པའི་བཞུགས་ས་དང་། བྱ་གཡབ་ཀྱི་མཐའ་འཁོར་དུ་དཀར་ཡོལ་གྱི་མེ་ཏོག་གོང་མ་ལྟར་དུ་འཁོད། པད་མས་དེ་དག་མཐོང་རྗེས་བསམ་པར། ལོ་ངོ་10་ཙམ་རིང་ཕྱི་རྒྱལ་དུ་གནས་པའི་བཀྲས་ཟུར་ཚང་ཞེས་པ་འདི་ལྟ་བུ་མེད་པ་ནས་ཡོད་པར་གྱུར་པ་མ་ཟད། གྲ་རྒྱས་ཕུན་སུམ་ཚོགས་པ་འདི་ལྟར་བྱུང་འདུག་སྟེ། ཡུལ་འདི་རང་དུ་གཞན་གྱི་འགྱུར་བ་ཏིལ་འབྲུ་ཙམ་ཕྱིན་མེད་པར། སྔར་གྱི་ལྕགས་ཟམ་གྲུ་ཁ་དང་སྔར་གྱི་རྐྱང་ཐང་ནག་སྔར་གྱི་བར་སྐོར་སོགས་ནི་སྔར་མུས་སུ་གནས་འདུག་སྙམ། པད་མ་ལྷ་སར་འབྱོར་རྗེས་བཀྲས་ཟུར་ཚང་དུ་ཕེབས་མི་ཟམ་མི་ཆད། རྒྱུན་དུ་བཀྲས་ཟུར་ཚང་དང་འགྲོ་འོང་ཆེར་མེད་པོ་དག་ཀྱང་ངོ་ཤེས་མདོག་ཏུ་བཅར། སྔར་བོད་ཡིག་སློབ་གྲྭར་པད་མ་དང་དུས་གཅིག་ཏུ་སློབ་སྦྱོང་དུ་འཁོད་པ་དག་ཀྱང་། སློབ་གྲྭ་གཅིག་ཏུ་ཡིན་ཞེས་བསྙད་ནས། པད་མ་མཇལ་བར་གནང་གིས་བསྒྲགས་ཏེ་ཆས། སྐུ་དྲག་གི་ལྕམ་འགའ་བཀྲས་ཟུར་ཚང་གི་ལྕམ་མཚོ་རྒྱལ་ལ་ད་ག་སེ་བཅར་བར་ཡོང་བ་ཡིན་ཞེས་ལྷོད་དུ་འཁོད། ཁོང་ཚོས་གཏམ་དུ་བཞིན་ལ་བྱུག་ཅེས་དཀར་དམར་སྐོར་རམ་ཡང་ན་རྒྱན་གོས་སྐོར། ཡང་ན་མ་ཅང་གི་རྩིས་རྒྱན་སྐོར་སོགས་གླེང་ནས་དུས་འདའ་བར་མཛད་པ་ལས་ལས་དོན་སྐོར་གླེང་བ་པོ་གཅིག་ཀྱང་མ་རིག་སྲས་སོས་ཇི་སྙེད་ཀྱིས་པད་མར་ངག་གི་རྒྱན་གྱིས་བརྒྱན་པའི་ཀ་བཤད་དུ་མ་སྤྲིངས་ཡོད་པའི་ཁྲོད། I love you ཞེས་མང་དུ་འཁོད་དེ། ཀ་སྦུག་མན་ཆད། ཀ་ད་ཡན་ཆད་ན་ཁ་བ་ཅན་གྱི་མེ་ཏོག་པད་མ་བཞུགས། ག་ནས་བལྟས་ཀྱང་གངས་ཀྱི་ཉམས་འགྱུར་དེ། ང་ཡིད་ཅིག་ཅར་འཕྲོགས་སོ། I love you ཞེས་པ་ལྟ་བུ་བཀྲས་ཟུར་ཚང་སྟེང་ཤོད་ཚང་མའི་བཞད་གད་ཀྱི་རྒྱུ་ལ་གྱུར་པ་མ་ཟད། པད་མ་ང་གཉིས་དབར་གྱི་འབྲེལ་བ་སངས་ཡང་ཁྲོམ་བསྒྲགས་སུ་གྱུར། དེ་ཡང་ཉིན་ཞིག་ཨ་ཅག་མཚོ་རྒྱལ་གྱིས་པད་མར། མཛེས་པའི་མེ་ཏོག་པད་མ་བཞད་པའི་དུས་ནི་རིང་པོ་ཡོད་མ་རེད། ལྷ་སྲས་ལྟར་དུ་འཚར་བའི་སྐྱེ་བོ་ཞིག་ནི་ཡུལ་ལ་མ་ཆགས་ནས་ཁ་ལ་དཔག་པའི་སོ་ཞིག་བྱུང་ན་འགྲིག་གི་རེད། I love you ཞེས་བརྗོད་མཁན་ལ་ཁེངས་པ་སྤངས་ནས་གཏམ་ལན་ཞིག་མ་དྲིས་ན་ནམ་ཞིག་ཀ་བཤད་དེ་ཚོ་ཡང་མཇུག་རྫོགས་ཀྱི་རེད་ཅེས་ནན་དུ་སྨྲས། དེའི་ཚེ་པད་མས། གལ་སྲིད་ང་དང་ལྕོགས་གྲུབ་རྒྱལ་མི་ཚེ་མཉམ་སྐྱེལ་བྱེད་རྒྱུའི་ཁ་ཆད་ཟིན་པའི་སྐོར་ཁྱེད་ཀྱི་སྙན་དུ་སོན་ན། ཁྱེད་ཉིད་ནས་ཐུགས་ལ་ཡ་ག་འདྲས་དགོངས་ཡོང་། ཞེས་སྨྲས་པས། ཨ་ཅག་མཚོ་རྒྱལ་གཏམ་དེ་ཐོས་རྗེས། དཔྲལ་བའི་སྤྱན་ཟུང་གཡས་ནས་གཡོན་དང་གཡོན་ནས་གཡས་སུ་གཡོ་ཞིང་དགའ་བའི་འཛུམ་མདངས་འཕྱུར་ནས། ལག་པས་བཟོས་པ་ནང་བཞིན་བྱུང་ཤག་ཅེས་རང་གིས་རང་ལ་སྨྲ་བཞིན་འཕྲལ་དུ་སྲས་སྐུ་བགྲེས་ཀྱི་དྲུང་དུ་བསྐྱོད། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མངས་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་ཞིབ་གནང་རོགས་གནང་། དེ་འཕྲལ་ཁྱིམ་མི་ཚང་མ་འཛོམས་ཐོག་ཕྱིས་ཀྱི་བགྱི་སྒོ་སྔ་འགྲིང་དུ་དབྱེ་བ་ལས། དང་པོར། གཞུང་སར་སྙན་ཞུ་ཕུལ་ནས་བཟོ་གྲྭ་འཛུགས་རྒྱུའི་འཆར་གཞིར་བཀའ་འཁྲོལ་གསོལ་འདེབས་དང་། གཉིས་པར། པད་མ་ང་གཉིས་ཀྱི་གཉེན་སྒྲིག་མཛད་སྒོ་འཕྲལ་དུ་བཤམས་ནས། ཕོ་མོ་གཉིས་ཀྱི་འདོད་འཇོའི་ཟླ་བའི་སྤྲོ་གསེང་དེ་དབྱིན་ཇིའི་ཡུལ་དུ་གཏོང་རྒྱུ་དང་ཆབས་ཅིག་བོད་དུ་མཁོ་བའི་བཟོ་གྲྭའི་འཆར་འགོད་དང་འཕྲུལ་ཆས་ཅི་དགོས་དབྱིན་ཇི་ནས་བསྒྲུབ་རྒྱུའི་བཞེད་པ་གཅིག་ཏུ་མཐུན། དེའི་ཚེ་སྲས་སྐུ་བགྲེས་ཀྱིས་གཞུང་སར་སྙན་ཞུ་བྲི་བའི་འགོ་བརྩམས། དུས་དེའི་སྙན་ཞུ་ཞིག་ཀྱང་དགོས་མེད་ཚིག་རྩུབ་ཆེ་བས་ལོ་མས་སྡོང་པོ་བསྒྲིབས་པའམ་ཡང་ན་རྒྱན་གྱི་དོན་བསྒྲིབས་པའི་སྲོལ་འདུག་པས། སྲས་སྐུ་བགྲེས་ཀྱིས་སྙན་ཞུའི་གྲབས་གཤོམ་ཁོ་ནར་གཟའ་འཁོར་གཅིག་ཙམ་གྱི་དུས་འདའ་བར་མཛད་དེ་མཐར་སྙན་ཞུའི་མ་ཟིན་གྲུབ་པ་འདི་ལྟར་ལགས། དཔལ་ལྡན་ས་སྐྱོང་མི་དབང་ཆོས་ཀྱི་རྒྱལ་པོ་ཆེན་པོ་མཆོག་གི་ཞབས་པད་ཁྲི་འཕང་མངོན་མཐོའི་དྲུང་དུ། གུས་འབངས་བཀྲས་ཟུར་ཚང་ནས་ཕྱག་དང་བཅས་ཏེ་ཞུ་གསོལ། དེང་ཤིས་པའི་དུས་ཀྱི་ཆར་ཡང་། ཟབ་རྒྱས་ཚད་མཐའ་དམིགས་སུ་མེད་པའི་ཚོགས་གཉིས་རིན་ཆེན་འབྱུང་གནས་ལེགས་སྨོན་ས་འཛིན་དབང་པོས་བསྲུབས་པའི་སྙིང་པོར་འཕྱུར་བ། ཆོས་སྐུའི་ཡིད་བཞིན་ནོར་བུ་ཆབ་སྲིད་མཆོད་སྡོང་མཛེས་པའི་རྒྱན་དུ་གཟི་འོད་འཛུམ་ཞིང་། སྔ་སོང་རྒྱལ་བའི་ཁྲིམས་ལུང་བཙན་པོས། ས་ལ་གཅེས་བཏུས་ཀྱི་བྱ་དགའ་སྩོལ་བཞིན་པར་འཚོ་བཞེས་པ་ནི། བཀའ་དྲིན་གཞན་ལས་ཐེག་ཐུགས་རྗེས་འཚོ་བ་དག་ཀྱང་། ས་ལས་མ་མཆིས་ཙམ་དུ། སྲི་ཞུ་གུས་བརྩི་ཞུ་མུར་མཆིས་ལགས། མཚམས་ཀྱི་ཞུ་གསོལ་འདེབས་ཉིན། དེང་གི་ཆ་ན་རྒྱ་གར་དང་བོད་དབར་གྱི་ཚོང་ལས་ལས་བོད་ཀྱི་དཔལ་དང་འབྱོར་པ་འཕེལ་རྒྱས་ལ་འགྱུར་བ་མི་དམན་ཙམ་འགྲོ་བཞིན་ཡོད་པ་དེ་ལྟར་ལགས། འོན་ཀྱང་བོད་ཀྱི་རྒྱུ་ཆ་ཕྱིར་འདྲེན་བྱེད་པ་ནི་བོད་ཀྱི་ནོར་ཕྱིར་འཁྱར་བ་དང་གཉིས་སུ་མ་མཆིས་ན། བོད་ནོར་བོད་དུ་ཤ་འུ་ཤ་ཐིམ་ཡོང་ཕྱིར་གུས་འབངས་བཀྲས་ཟུར་ཚང་ནས་ཐག་ཁྲི་500་དང་ལྡན་པའི་འཁལ་འཐག་བཟོ་གྲྭ་གཅིག་དང་། མིག་སྔར་བེད་མེད་དུ་ལུས་པའི་ཀོ་པགས་ཕོན་ཆེ་དག་ལྷམ་དང་གྱོན་ཆས་ཀྱིས་མཚོན། ཀོ་ཆས་སྣ་ཚོགས་པའི་རྩ་ཆེའི་ནོར་ལ་བསྒྱུར་ཆེད་ཀོ་པགས་ཀྱི་བཟོ་གྲྭ་གཅིག་གོང་གསལ་བཟོ་གྲྭ་གཉིས་ལ་མཁོ་བའི་གློག་ཁང་གཅིག་འཕྲུལ་ཆས་དབོར་འདྲེན་དུ་མཁོ་བར། རྣ་ཐོས་ལ་རྩེ་ནས་ལྷ་ས་བར་མོ་ཊའི་ལམ་གཅིག་བཅས་གཞུང་ས་མཆོག་ནས་ཐུགས་གྲོན་ཏིལ་ཙམ་མི་དགོས་པར་གུས་འབངས་བཀྲས་ཟུར་ཚང་རང་གིས་ཡོངས་རྫོགས་ལག་འདོན་ཞུ་འཐུས་ལ་བཟོ་གྲྭ་དེ་དག་འཛུགས་དུས་སུ་བཀའ་འཁྲོལ་སྐྱབས་འཇུག་ཅི་ནས་ཡོད་པ་ཞུ། སླད་དུ་ཡང་། སྐྱེ་འགྲོའི་ཕན་བདེ་ཇི་བཞིན་ཆོས་སྐུའི་སྐྱེ་མཆེད་ལྷ་ཆོས་གཉིས་པའི་རྩ་བ་ཡུན་དུ་ཚུགས་པའི་བསྟི་སྟངས་དབྱེ་བ་མེད་ཅིང་། འཕྲིན་ལས་ཀྱི་འབྲས་བཟང་བསམ་ཀུན་གཅིག་ཏུ་སྨིན་བཞིན་པར་གུས་འབངས་མཉེས་གཤིན་གཟིགས་པའི་ཀློང་ནས་སྐྱོ་བ་མེད་པའི་བཀའ་སྩལ་སློབ་སྟོན་དག་བྱེད་རྣམ་བཞིའི་རྒྱུན་བཞིན་སྤྱི་བོར་སྩོལ་བ་མཁྱེན་མཁྱེན་མཁྱེན། ཞུ་ཐོག་ཏུ་རྒྱལ་ཆེན་གཡོ་ལྡན་རབ་དཀར་ལྷ་རྫས་བཅས་གུས་འབངས་བཀྲས་ཟུར་ཚང་ནས་ཟླ་ཚེས་བཟང་པོར་ཕུལ། སྙན་ཞུ་དེ་ལ་བཀའ་ལན། རིན་པོ་ཆེའི་འཛུམ་ཞལ་ཉམས་མེད་དུ་སྤྱི་བོར་སོན་རྒྱུར་གནས་པའི་སྐབས་དེར། ཉིན་ཞིག་བཀའ་ཤག་འགག་ཏུ་བཀྲས་ཟུར་ཚང་གི་དོ་བདག་བཀའ་འགུག་གི་མདོག་ཏུ་ཡིད་རྨོངས་པར་བྱེད་པའི་བཀའ་འགྱུར་དེ་འདྲ་ཞིག་ཕེབས་པ་འདི་ལྟར་ལགས། བཀའ་བློན་ལྷན་རྒྱས་ནས་བཀའ་ཇི་བཞིན། གངས་ལྗོངས་བསྟན་འགྲོ་ཡོངས་ཀྱི་ཕན་བདེའི་སྲོག་ཤིང་། སྐྱབས་མགོན་སྲིད་སྐྱོང་ཧུ་ཐོག་ཐུ་ཆེན་པོ་ཞབས་ཀྱི་པདྨའི་འདབ་སྟོང་རྣམ་པར་བཀྲ་བའི་ཟིལ་གྱིས་སྙན་དུ་གསོལ་དོན། ཁམས་གསུམ་སྐྱེ་དགུའི་བསོད་ནམས་ཀྱི་བྱེད་པོར་བསྐྲུན་པའི་གཟུགས་སྐུའི་སྐྱེ་མཆེད་ཞྭ་སེར་བསྟན་པའི་མཛེས་རྒྱན་དམ་པར། རིན་ཆེན་ས་དེའི་ཁྲི་ལ་འགྱུར་མེད་རྡོ་རྗེའི་ཆོས་སུ་བརྟན་ཅིང་གནས་པའི་དུས་འདིར། རང་ཅག་བསོད་ནམས་ཉམས་པའི་སྙིགས་དུས་ཀྱི་སྔ་ལྟས་སུ་བཟོ་གྲྭ་ཞེས་དང་གློག་ཁང་ཞེས་པ། མོ་ཊ་ཞེས་པ་སྔར་མེད་གསར་དར་བྱེད་དུས། ཁྱེད་ཚོའི་སྙན་ཞུ་འདིར་འཁོད་བྱུང་བ་ནི་ལག་ལེན་དུ་བརྩམ་རྒྱུ་ལྟ་ཅི། ཡིད་དུ་ཡང་འཆར་བར་མི་རུང་བས། སླད་མར་སྤྱིར་གཞུང་སའི་བསྟན་སྲིད་ལ་གནོད་པ་མི་འབྱུང་ཆེད་དང་། བྱེ་བྲག་ཏུ་འགྲོ་བ་མ་རིག་པའི་ཉོན་མོངས་ལས་རྨོངས་པའི་དམ་པའི་ཆོས་ཀྱི་རྔ་སྒྲ་ལ་གནོད་པ་མི་འབྱུང་ཆེད། བཀྲས་ཟུར་ཚང་ནས་ད་མུས་རྩོམ་བཞིན་པའི་མ་རུངས་བྱ་བ་དེ་དག་ཉི་མ་སྤྲིན་བྲལ་དུ་མཚམས་འཇོག་བྱེད་དགོས་པ་ལས། གལ་སྲིད་རྒྱས་སྤྲོས་ཏིལ་འབྲུ་ཙམ་བྱུང་ཚེ། ཁྲིམས་ཞབས་སུ་བག་ཉེས་བླ་དཔོན་གྱིས་བཀའ་ཇི་སྩལ་གཙང་སྒྲུབ་ཐོག་སླད་མར་ཇི་སྲིད་ཉེན་བརྡའི་བགྲོད་པ་མ་ནུབ་བར་གྱི་དོན་སོར་གནས་དགོས་རྒྱུ། ཞེས་བཀའ་འགྱུར་རིན་པོ་ཆེ་སྒྲོག་སྦྱང་མཛད་པ་ཚིག་བཤད་སུ་བསྡུས་ན། བཀྲས་ཟུར་ཚང་ནས་རྩོམ་བཞིན་པའི་བོད་དུ་བཟོ་གྲྭ་དང་གློག་ཁང་མོ་ཊ་སོགས་སྔར་མེད་གསར་དར་བྱ་རྒྱུ་ནི་གཞུང་སའི་བསྟན་སྲིད་ལ་གནོད་ཆེ་བས་འཕྲལ་དུ་མཚམས་འཇོག་བྱེད་དགོས་རྒྱུ་དང་། གལ་སྲིད་རྒྱས་སྤྲོས་ཤར་ཚེ། ཁྲིམས་ཞབས་སུ་བག་ཉེས་བླ་དཔོན་བཀའ་ཇི་སྩལ་བསྒྲུབ་རྒྱུ། ཞེས་པ་ཙམ་ཡིན། དེའི་ནུབ་མོ་ཁྱིམ་ཡོངས་རྒྱུན་ལྡན་ལྟར་གཟིམ་ཆུང་ཤར་དུ་ས་གཞིའི་འོད་མདངས་བཀྲ་བའི་འོག་ལྷན་དུ་འཛོམས་རུང་། ཕུགས་ན་ཕན་པའི་བྱ་བ་གང་ཆེན་ཞིག་ལམ་དུ་མ་ལོངས་པར་ཚང་མ་ཡིད་རྨོངས་ནས་ཅང་མི་སྨྲ་བར་གནས། བསམ་བློ་ཞིབ་ཏུ་བཏང་ན་ད་ལམ་གྱི་རྐྱེན་འདི་ལ་ཡ་མཚན་ཆེར་མི་འདུག་སྙམ། འགོག་རྐྱེན་འདི་ཚོའི་འབྱུང་རྐྱེན་ནི་གསར་དར་མཐའ་དག་སྙིགས་དུས་ཀྱི་སྔ་ལྟས་ཡིན་པར་ངོས་འཛིན་བྱས་པའི་རྐྱེན་གྱིས་ཡིན། ང་ཆུང་དུས་མོ་ཊ་དར་སྲོལ་བྱུང་ན་ཡང་རྗེས་སུ་མཚམས་འཇོག་བྱས་འདུག་དེ་རྗེས་སྐབས་ཤིག་རིང་གློག་ཀླད་དར་ནས་དེར་མི་འདོད་པ་བྱེད་མཁན་ཁ་ཤས་ཡོད་པ་མ་ཟད། དོ་དམ་གྱི་ཁུར་དང་བྲལ་ནས་མཚམས་འཇོག་བྱས་སོང་། ཉེ་དུས་ཕུ་ཊུ་སྤོ་ལོ་ཡིན་ནའི་སྐབས་ཤིག་རིང་དར་ནས་རྗེས་སུ་མི་ཆོག་པ་བཟོས་སོང་། ཞེས་སྐུ་བགྲེས་ཀྱིས་ཁུ་སིམ་གྱི་གནས་དེར་གཏམ་འགོ་གླེང་། ཕུ་ཊུ་སྤོ་ལོས་ང་རང་ཚོའི་བསྟན་སྲིད་ལ་ཡ་གནོད་ག་རེ་སྐྱེལ་གྱི་ཡོད་རེད། ཞེས་པད་མས་ཡ་མཚན་བཞིན་དྲིས། ཕུ་ཊུ་སྤོ་ལོའི་ཕྱི་དབྱིབས་ནི་སྟོན་པའི་དབུ་ལྟར་ཡིན་ཙང་སྟོན་པའི་དབུ་ལ་གདོང་རྒྱག་ཞུགས་པར་བརྩིས་ནས་བཀག་འགོག་བྱས་པ་རེད། ཅེས་སྲས་སྐུ་བགྲེས་ཀྱིས་སྨྲས་པ་དང་སྦྲགས། དེ་དག་མཚམས་འཇོག་བྱེད་མཁན་ལ་དྲན་གསོ་མཛད་པ་འདི་ལྟར། ལོ་ཤས་སྔོན་ལ་བོད་ཀྱི་ལོ་རྒྱུས་ཐོག་ལ་ཕུ་ཊུ་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་ལྷ་སར་ཚུགས་པ་དང་། ས་གནས་རྡོ་རོག་དང་ཚེར་མས་ཁེངས་པའི་རྩེ་དྲུང་གླིང་གའི་ཐང་མཐིལ་དུ་རེད། སྤོ་ལོའི་ཤོག་ཁག་གཉིས་ཡོད་པ་ནི་བོད་ཀྱི་སྐུ་དྲག་དང་བོད་སྡོད་དབྱིན་ཇིའི་ཚོང་དོན་སྐུ་ཚབ་ཏུ་གྲགས་པའི་བདེ་སྐྱིད་གླིང་ག་གཉིས་བར་འགྲན་བསྡུར་བྱས་པ་རེད། སྐུ་དྲག་གི་སྤོ་ལོའི་ཤོག་ཁག་ཁོངས་ལ་སྐུ་ངོ་དང་སྲས་དང་གཡོག་པོ་གང་རུང་ཚུད་འདུག་བདེ་སྐྱིད་གླིང་གའི་སྤོ་ལོའི་ཤོག་ཁག་ལ་དབྱིན་ཇིའི་ཧ་སི་རེ་ཟུང་དང་། ལས་བྱ་རྒྱ་གར་བ་ཁ་ཤས། དེ་ཚོའི་གཡོག་པོ་བོད་པ་ཁ་ཤས་བཅས་ཚུད་འདུག་སྐབས་དེར་སྤོ་ལོ་མཁས་པོ་ཡོད་མེད་ནི་རྡོག་རྒྱག་གཞུ་ཤུགས་ཆེ་ཆུང་ཙམ་ཡིན། སུས་སྤོ་ལོར་རྡོག་རྒྱག་ག་ཚོད་མཐོ་བ་གཞུ་ཐུབ་ན། ལྟད་མོ་ལྟ་མཁན་གྱིས་ཀི་སྒྲ་བརྒྱབ་ནས་བསྟོད་བསྔགས་དང་། ལྷག་པར་དུ་སྤོ་ལོར་མགོ་གཞུ་རྒྱུ་ནི་མཆོག་ཏུ་གྱུར་པའི་རྩལ་ལ་མངོན་ནས། སྤོ་ལོར་མགོ་གཞུ་ན་ལྟད་མོ་ལྟ་མཁན་རྣམས་གད་མོ་ཤོར་ནས་ལྟ་སྐྱིད་དུ་གྱུར་རེད། ཉི་མ་དེའི་འགྲན་བསྡུར་ལ། ལྷ་ས་བ་ཕལ་ཆེ་བས་ཇ་ཆང་དང་ཁ་བཏགས། གདན་སོགས་འཁྱེར་ནས། ཐང་གི་མཐའ་ལ་ལྷ་མོའི་འཁྲབ་གཞུང་ལ་ཉིན་རྒྱུན་ལྟ་བཞིན་ལྷོད་ལ་བབས་ཡོད། སྤོ་ལོ་རྒྱག་མཁན་གྱི་སྐུ་དྲག་རྣམས་ནི་སྐྲ་ལྕོག་གསར་དུ་བསླས། གྱོན་ཆས་སྟོད་ཐུང་སྨད་ཐུང་ཧབ་དང་། མཐིལ་ཀོ་བ་ཡིན་པའི་གཟེར་ཅན་སྤོ་ལོའི་ལྷམ་གྱོན་ནས་ཐང་མཐིལ་ཐོག་ཐོན། ཡིན་ནའི་སྤོ་ལོའི་འགྲན་བསྡུར་འགོ་ཚུགས་ནས་ཡུན་རིང་མ་སོང་བར་གློ་བུར་དུ་གནམ་ནས་སེར་བ་རྟ་སྒའི་ཆེ་ཆུང་ཙམ་བཏང་བ་དང་འདྲ། སྤོ་ལོ་རྒྱག་སའི་དཀྱིལ་གྱི་ཚེར་མའི་ཁྲོད་ནས་རི་བོང་གདུགས་ཚོད་སུ་ཁེབས་པ་ཞིག་ཕྱིར་ཐོན་པ་བཅས་ལྟད་མོ་ལྟ་མཁན་རྣམས་རྣམ་རྟོག་ལངས་ནས་འདྲོགས་ཏེ། སེར་བ་གཏོང་བ་ནི་ལྷ་སྲུང་ཁྲོས་པའི་རྟགས་དང་། རི་བོང་ནི་ལྟས་ངན་21གྱི་རྟགས་རེད་ཅེས་བཤད་ནས། སྤོ་ལོའི་ཐང་མཐིལ་ནས་ཁ་བྲལ་ཏེ་སོ་སོར་ལོག་ཕྱིན། ལྟས་ངན་དག་གི་འབྱུང་རྐྱེན་ནི་སྤོ་ལོའི་དབྱིབས་གཟུགས་ཟླུམ་པོ་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་དབུ་ནང་བཞིན་དེར་རྡོག་རྒྱག་གཞུས་པ་ཞིག་ཡིན་པར་ངེས་ནས། ཚང་མས་ལོ་དེར་བོད་ཁམས་ལ་ལྟས་ངན་ཡོང་རྒྱུར་དོགས་པ་སྐྱེས་ནས། ལྷ་གསོལ་ཀླུ་གསོལ་བྱས་པ་མ་ཟད། བཀའ་ཤག་ནས་སྟོན་པའི་དབུ་ལ་རྡོག་རྒྱག་གཞུ་མི་ཆོག་པའི་དྲིལ་བསྒྲགས་བྱས་ནས་བོད་དུ་ཕུ་རུ་སྤོ་ལོ་རྒྱག་རྒྱུ་དུས་དེ་ནས་མཚམས་ཆད་པ་རེད་ཅེས་གསུངས། ང་ཚོས་བླང་བྱ་བཏོན་པའི་རྗེ་འབངས་གཉིས་ཀ་དགེ་བའི་བྱ་བ་དེ་འདྲའི་ལམ་དུ་མ་བཏང་ན། བླ་དཔོན་དེ་ཚོ་ཉིན་ལྟར་ལས་ཁུངས་ནང་ལས་ག་རེ་གནང་གི་ཡོད་རེད། ཞེས་པད་མས་ཡ་མཚན་ངང་བཤད། ཁོ་རང་ཚོ་ལས་ཚན་བསྐོ་འཐེན་དང་གྱོད་ཁ་མཆུར་ཞིབ་གཅོད་བྱེད་རྒྱུ་ཁ་ཤས་ལས་ཕུད། གཙོ་བོ་ལས་ཀ་གཉིས་རང་ཡོད་པ་ནི། རྫོང་གཞིས་ཁག་100ཙམ་ཡོད་པའི་ཡོང་འབབ་ཚང་མ་ལོ་རེ་ཀྲིག་ཅར་བསྡུ་རྒྱུ་དང་གཅིག་ཡོང་འབབ་དེ་ཚོ་སླར་ཡང་ལྷ་ལྡན་སྨོན་ལམ་ཆེན་མོ་དང་ཚོགས་མཆོད་ཀྱིས་གཙོས་པའི་ལོ་གསར་དང་ས་ག་ཟླ་བ། ཞོ་སྟོན། ལྔ་མཆོད། དགུ་གཏོར་སོགས་ཀྱི་དུས་ཆེན་དང་ཡང་ན་མཛད་སྒོ་གྲངས་ལས་འདས་པའི་གཏོང་སྒོ་གཏོང་རྒྱུ་དང་གཉིས་བཅས་རེད། བྱས་ཙང་གཞུང་ཞབས་སེར་སྐྱ་ཚོའི་དུས་ཆེན་མང་ཆེ་བ་མཛད་སྒོ་ཁོ་ནར་བསྡད་ཀྱི་ཡོད་རེད་ཟེར་ནས་ཐལ་ཆེན་པོ་མེད། ཅེས་སྲས་སྐུ་བགྲེས་ཀྱིས་ལན་དུ་སྨྲས་རྗེས། ཡང་པད་མས། ཡོང་འབབ་ཚང་མ་དེ་འདྲས་སེ་གཙང་མ་བཟོས་ན། སྒྲུབ་འོས་པའི་བྱ་བ་གཞན་དག་དཔེར་ན་གྲོང་ཁྱེར་གྱི་འཆར་འགོད་དང་ལམ་བཟོ་རྒྱུ། ཐ་ན་ལྕགས་ཟམ་གྲུ་ཁར་ཁ་ཚ་བའི་ཟམ་པ་འཛུགས་རྒྱུ་དགོས་པ་ལྟ་བུའི་གཞི་རྩའི་འཛུགས་སྐྲུན་ཚང་མ་ག་འདྲས་བྱེད་དགོས་རེད་ཞེས་དྲིས། གཞི་རྩའི་འཛུགས་སྐྲུན་ཟེར་ཡག་ནི་གཞུང་གི་ལས་ཀའི་ཁོངས་སུ་གཏོགས་ཀྱི་མེད་ཙང་ལོ་ལྟར་ཀྲིག་ཅར་བྱེད་དགོས་པའི་ལས་ཀ་ཁོ་ནར་མགོ་གཡེང་བ་ལས་ལས་སྒོ་གསར་པ་ག་གེ་ཡོད་མ་རེད། ལོ་རེའི་ལོ་མཇུག་གི་མཇུག་བསྡོམས་དང་ལོ་ཕྱི་མའི་ལས་དོན་ལ་འཆར་གཞི་འགོད་རྒྱུར་དཔལ་འབྱོར་འགྲོ་གྲོན་ག་ཚོད་གཏོང་མིན་སྔོན་རྩིས་དང་། འཆར་གཞི་གྲུབ་པའི་རྗེས་ལ་སྔོན་རྩིས་ཆད་ལྷག་ག་རེ་བྱུང་མིན་མཇུག་རྩིས་རྒྱག་རྒྱུ་སོགས་ཀྱི་ལས་ཀ་བྱེད་སྲོལ་ཡོད་མ་རེད། ཅེས་སྨྲས། དེའི་ཚེ་ཏྲེ་སོ་ཚང་འཕེལ་རྒྱས་གཏོང་བའི་ཇུས་གཞི་ལམ་ལུགས་མ་བྱུང་ཡང་ཡུལ་གྱི་དངུལ་རྩར་ཡོ་འཁྱོམ་མི་འབྱུང་ཕྱིར། ལོ་རེ་ཚུར་ཡོང་བའི་ཟོག་གི་དངུལ་འབབ་དེ་ཕར་འགྲོ་བྱེད་པའི་བལ་དོ་ཁྲི་གསུམ་རེའི་སྒྲུབ་བྱེད་དངུལ་འབབ་ལས་མི་བརྒལ་བ་བྱས་ཏེ་འཁོད། བྱ་བ་གཉིས་པ། པད་མ་ང་གཉིས་ཀྱི་གཉེན་སྒྲིག་སྟོན་མོ་དེ་ཁྱིམ་གྱི་བགྱི་སྒོ་གཙོ་བོར་གྱུར། བོད་ཀྱི་གཉེན་སྒྲིག་བགྱི་སྒོ་ནི་འཛམ་གླིང་ཐོག་ཏུ་རྒྱས་ཤོས་སུ་འདོད་ཅིང་། དེབ་ཐེར་ཐོག་བཀོད་ན་ཡང་མི་ཆོག་པ་མེད། འོན་ཀྱང་པད་མ་ང་གཉིས་ནི་ཁྱིམ་གཅིག་ཏུ་འདུས་སྟབས་སློང་ཆང་དང་བག་མ་བསུ་བའི་བགྱི་སྒོ་ཆེ་ཁག་མི་དགོས་པར་གྱུར། དེ་ཡང་ཐོག་མར་སློང་ཆང་གཏོང་བའི་བགྱི་སྒོ་སྟེ། གཉེན་པང་འཛུགས་པ་དང་། གཉེན་མཁན་འཇོག་སྲོལ། མ་ཡིས་བག་མ་ཆུང་ནས་བསྐྱངས་པའི་ནུ་རིན་འཇལ་སྲོལ། མ་ཡིས་བག་མ་ཆུང་ནས་པང་དུ་ཉར་བར་པང་གདན་ཟེར་བའི་ཚབ་བམ་དོད་འཇལ་སྲོལ། བག་མའི་སྟེར་སྒོའི་ཐོ་བཤེར་སྲོལ་ལྟ་བུ་དང་བག་མ་བསུ་བའི་བགྱི་སྒོ་སྟེ། བསུ་གོས་གཞི་ལུས་རྐང་བསྐུར་སྲོལ་དང་བག་མར་མདའ་དར་བཙུགས་ནས། བདག་དབང་ཕ་རོལ་ཁྱིམ་དུ་འཕོ་སྲོལ། གཞས་ཆེན་གཏོང་མི་སོགས་རྟ་པ་གྲངས་ལས་འདས་པའི་བག་མ་བསུ་བ་དང་། བག་མར་བསུ་ཆང་དང་པོ་དང་གཉིས་པ་གསུམ་པ་བཅས་ལས་བསུ་བ་བྱེད་སྲོལ། བག་མ་ཁྱིམ་འཇུག་གི་བགྱི་སྒོ་སྟེ། བསྟོད་པ་ཕུན་སུམ་ཚོགས་པའི་བཤད་པ་མང་པོ་རྒྱག་དགོས་པ་དཔེར་ན། ཐོག་མར་རྒྱལ་པོར་འཛུལ་སྐབས། སྒོ་མོ་སེར་པོ་གཡུ་སྒོ། ཡས་ཐེམ་སེར་པོ་གསེར་ལ་བཅོལ། ཡིད་བཞིན་དུང་དཀར་གཡས་སུ་འཁྱིལ་ཞེས་པ་དང་། རྡོབ་གྲལ་དུ་ གྲུ་དོ་པོ་ཇི་སྙེད་བརྩིགས་པའི་འབེབས་གདན་ཐོག་བག་མ་ཆིབས་ལས་བཤུད་སྐབས། བག་མ་སྐྱེལ་མིའི་ཕྱོགས་ནས། བུ་མོ་འབེབས་པའི་འབེབས་གདན་འདི་ལ། གྲོ་ནས་སྲན་གསུམ་དོ་པོ་བརྒྱ་ཨ་ཡོད། གསེར་དངུལ་ཟངས་ལྕགས་དོ་པོ་བརྒྱ་ཨ་ཡོད། གཡུ་བྱུ་རུ་སྤོ་ཤེལ་དོ་པོ་བརྒྱ་ཨ་ཡོད། སྟག་ལྤགས་གཟིག་ལྤགས་དོ་པོ་བརྒྱ་ཨ་ཡོད། ཞེས་ཞིབ་བཤེར་དུ་བྲིས་ཚུལ། སྐས་ཀར་འཇོག་སྐབས། སྐས་ཀ་གསེར་སྐས་གཡུ་སྐས། ཆང་བཟུང་རྡོ་རྗེ་ཕ་ལམ། རྐྱེན་དང་བྱུ་རུའི་སྡོང་པོ། ཞེས་པ་སོགས། གྲལ་གཞུག་ཏུ་མ་བཀོད་གོང་གི་འགྱིག་སྐུ་ཅི་རིགས་མི་དགོས་པར་གྱུར། དབྱར་ཟླ་ལྔ་པའི་གནམ་གཤིས་ནི་གངས་ཅན་ཡུལ་འདིར་སྐྱིད་ཤོས་ཤིག་ཡིན་པ་སྟེ། མཚན་མོ་གང་དུ་ཆར་སིམ་སིམ་བབས། ཉིན་མོ་དྭངས་ཤིང་མཁའ་དབྱིངས་རྡུལ་དང་བྲལ། ལྗོན་ཤིང་སྡོང་པོའི་ལོ་འདབ་རབ་ཏུ་རྒྱས། རྣམ་པར་བཀྲ་བའི་མེ་ཏོག་སྣ་ཚོགས་བཞད། སྔོ་ལྗང་འཁྱིལ་ཆུ་དལ་གྱིས་རྒྱུ་བ་ལས། ཆུ་ངོགས་ལྗོན་པའི་གསེབ་ཏུ་འདབ་ཆགས་མང་། བྱིའུ་ཆུང་འཇོལ་མོ་སོགས་ཀྱི་གསུང་སྐད་སྙན། ཆུ་སྟེང་ངང་པའི་ཁྱུ་ཚོགས་རྩེ་གར་རོལ། ཆུ་ནང་ཉ་མོ་དཔུང་ལྟར་ཤིག་ཤིག་འཁྱུག་ཅེས་པ་འདི་ལྟ་བུའི་སྐྱེ་དངོས་རབ་ཏུ་མཚར་བའི་དབྱར་དུས་སུ། ཡར་ངོའི་ཟླ་བའི་གཟའ་སྐར་དགེ་བའི་ཉིན་ཞིག་ཏུ་པད་མ་ང་གཉིས་གཉེན་སྒྲིག་པའི་སྟོན་མོ་གྱ་ནོམ་པ་བཤམས་པ་འདི་ལྟ་སྟེ། ཀ་བ་དྲུག་ལྡན་གྱི་ཚོམས་ཆེན་རྣམ་དག་སྒོ་གསུམ་གྱི་ཀ་གདུང་ལ། ཀ་པཎ་སོགས་མཆོད་རྫས་ཀྱིས་བརྒྱན། དབུས་སུ་དུས་གསུམ་སངས་རྒྱས་མི་ཚད་དུ་བཞུགས་པའི་གཡས་གཡོན་དུ་བཀའ་འགྱུར་བསྟན་འགྱུར་ཀུན་དགའ་ར་བར་གནས། མཆོད་གཤོམ་གྱི་མདུན་དུ་མཆོད་པ་སྣ་ལྔ་དང་དངུལ་ཏིང་གསེར་ཀོང་། ཁ་ཟས་ཀྱི་སྡེར་ཁ་གྲོ་སོ་ཕྱེ་མ་གྲོ་མ་འབྲས་སིལ་དངུལ་རྒྱན་དངུལ་ཕོར། སིལ་བ་ཁོག་སོགས་དང་། ཚོམས་ཆེན་དབུས་ཀྱི་མདུན་སར་འཛུགས་ཤ་ཞིག་རྩ་བ་ཚུགས་པའི་རྟེན་འབྲེལ་དུ་གཡང་དཀར་ལུག་གི་ཤ་ཁོག་སྒོང་སྦྱར། གྲོད་པའི་ནང་དཀར་གཙང་བལ་གྱིས་ཁེངས་པ། ཟས་སྣའི་རིགས་སུ་ཇ་སྐམ་དང་མར་དང་ཚྭ། འབྲུ། གྲོ། འབྲས། ཤིང་འབྲས་ལ་སོགས་པའི་དོ་པོ་ལྟར་དུ་བསྒྲིགས་པར་དར་ཚོན་སྣ་ལྔའི་ཁེབས་དང་ལྡན། ཚོམས་ཆེན་མཐའ་རུ། རྟག་བརྟན་གཟི་ལྡན་བཏིང་པའི་གྲལ་མགོར་བག་མ་དང་མག་པར། གདན་ཕར་སྟེང་གོས་ཁ་དང་། དེ་སྟེང་མི་འགྱུར་བརྟན་གནས་ཀྱི་རྟག་བརྟན་དུ་གྲོ་ཡི་གཡུང་དྲུང་འཁོད། ཞོགས་པའི་ཉི་གཞོན་ཤར་རིའི་རྩེ་ལ་འཕོས་ནས་ས་སྟེང་གི་རྡེའུ་དྲོས་པའི་མཚམས་ན་ངས་ལུས་ལ། མཁའ་འགྲོ་སྤྲེལ་ཐག་དང་། ཞྭ་མོ་ལྕགས་མདའ། ལྷམ་འཇའ་ཆེན་ཚད་ཀ་རྒྱ་གྲི་ཕུར་ཤུབས། མདའ་གཞུ་སག་ཐག་བཅས་གོང་མ་གི་ཆས་སུ་སྤྲས་རྗེས་འཁོར་གཡོག་ཇི་སྙེད་ཀྱིས་དྲངས་ཏེ་གྲལ་མགོའི་ཁྲི་སྟེང་དུ་འཁོད། ཇི་ཞིག་ན་པད་མ་ལུས་ལ་དར་གོས་གསེར་མ་དང་རྒྱ་སེའི་ཏིང་རྩི་བཀླུབས་ཤིང་། མགོ་ལ་རིན་ཐང་གཞལ་དུ་མེད་པའི་མུ་ཏིག་གི་སྤ་ཕྲུག་དང་སྣ་ལ་བེའུ་དམར་མདངས་རྒྱས་པའི་གཡས་སྐོར། སྐེ་ལ་གསེར་གྱི་གའུ་དང་རིན་པོ་ཆེའི་དོ་ཤལ་བཅས་ཀྱིས་མཛེས་པར་སྤྲས་ཏེ། སིག་སིག་གི་སྒྲ་དང་བཅས་གོམ་ཆུང་དལ་གྱིས་སྤོ་ཞིང་། ཞལ་ཏ་མ་ཇི་སྙེད་ཀྱིས་གདན་དྲངས་ཏེ། ང་གནས་ས་ག་ལ་བ་དེར་ལྷགས། གང་གི་མཛངས་མའི་ཉམས་འགྱུར་ནི། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ནང་གི་ཡིད་འོང་མའམ། ནོར་བཟང་གཏམ་རྒྱུད་ནང་གི་ཡིད་འཕྲོག་ལྷ་མོ་ལྟ་བུར་སྣང་། པད་མ་ང་གཉིས་འཁོད་པའི་ཁྲི་སྟེང་གི་བཞུགས་གྲལ་གཡས་གཡོན་དུ་སྲས་སྐུ་བགྲེས་སྟངས་དཔྱལ་དང་རིགས་ཀྱི་མྱུ་གུ་དབྱིངས་གསལ། པད་མས་ཆེད་དུ་གདན་དུ་དྲངས་པའི་སྐུ་མགྲོན། མིས་ཊར་ཟླ་སྒྲོན་སྟངས་དཔྱལ་གྱིས་གཙོས་སྒོ་ཤར་གྱི་སྦྱིན་བདག་སྟངས་དཔྱལ། ང་ཡི་ཕ་མ། ཨ་ཁུ་ཁྱི་སྐྱག་བཟའ་ཚོ་བཅས་པ་གཟབ་མཆོར་དང་ལྡན་ཞེས་འཁོད་པ་ན། མཛད་སྒོའི་རྣམ་གྲངས་འགོ་ཚུགས། དེའི་ཐོག་མར་ལོ་བཟང་གིས་དངུལ་གཏེར་ཆུ་ལ་བྱ་གཤོག་དམར་སེར་གྱིས་བརྒྱན་པ་ཞིག་བཏེགས་ནས། བཞུགས་གྲལ་སྤྱི་ལ་གསོལ་ཇ་དང་པོ་གསོལ། དེ་ནས་མཛད་སྒོའི་སྤྱི་ཁྱབ་པ་ལུས་ལ་གོས་ཆེན་སེར་པོ་དང་རྒྱ་གྲི་ཕུར་ཤུབས། མགོ་ལ་ཞྭ་མོ་འབོ་ཏོ་བཅས་ལས་སྤྲས་པའི་གྲོ་སོ་ཕྱེ་མར་གསོལ་བ་དང་། འཁྲུངས་ཞུ་བ་རྒྱན་དང་གོས་ཀྱིས་མཛེས་པར་སྤྲས་པའི་འཁྲུངས་ཞུ་མས་ཆང་ཕུད་གསོལ་བ་བཅས་གྲུབ་འཕྲལ། མཛད་སྒོའི་སྤྱི་ཁྱབ་པས་མགྲིན་པ་གཟེངས་སུ་བཏེགས་ཏེ། རྟེན་གཙོ་དང་གྲོ་སོ་ཕྱེ་མ། མདའ་དར། ཀ་བ། འཛུགས་ཤ། སྲས་སྐུ་བགྲེས་དང་ཨ་ཅག་མཚོ་རྒྱལ་སྟངས་དཔྱལ། མག་པ་དང་བག་མ་བཅས་ལ་བཀྲ་ཤིས་པའི་བཤད་པ་གསོལ། དེ་རྗེས། གོས་སེར་པོ་དང་ཞྭ་སོག་ཞྭ། ལྷམ་སྤུ་མ། རྒྱ་གྲི་ཕུར་ཤུབས་བཅས་སུ་སྤྲས་པའི་སྐྱེ་བོ་ཁྱུ་ཞིག་བཞུགས་གྲལ་གྱི་དབུས་སུ་འཁོད་ནས། བཀྲ་ཤིས་ཚིག་ལས་གྲུབ་པའི་ཞལ་ཆེན་གདངས་རིང་པོར་དལ་བར་བཏང་ནས། ས་བླ་ས་སྟེང་ས་འོག་བཅས་ལ་བསྟོད། དེ་ནས་གདངས་ཐུང་ངུ་བཏང་ནས་ཞབས་བྲོ་ཡིད་དུ་འོང་བ་རྒྱག་བཞིན་ངག་ལས། གཅིག་གཉིས་གསུམ་བཞི་ལྔ་དྲུག་བཀྲ་ཤིས་ཀྱི་ཞབས་བྲོ། དེ་ཚོ་ཚུར་ལ་རུབ་རུབ་ཅེས་པའི་གཞས་དང་ཞབས་བྲོའི་རྡོག་སྒྲ་མཉམ་འདྲེས་བྱེད་པ་ནི་ཧ་ཅང་འཁྲུག་ཞིང་འཛམ་གླིང་གི་གར་སྟེགས་སུ་ཡང་གྲགས་པར་བཀོད། མཛད་སྒོར་གསོལ་ཇ་དང་པོ་དང་གཉིས་པ་གསུམ་པ། ཞོགས་པའི་གསོལ་ཚིགས་སོགས་གྲོལ་འཕྲལ། ང་གཉིས་ཐོག་ཁའི་རྩེ་མོར། འཁོར་གཡོག་གྲངས་ལས་འདས་པས་ལམ་དྲངས་པའི་འོག་ལྷ་ཐོག་སུ་བསྐྱོད། ལྷ་ཐོག་ཞེས་པ་ནི་བག་མར་རང་ཁྱིམ་ནས་བསྐུར་བའི་ ཁ་མཐུན་གྱི་དར་ལྕོག་བཙུགས་ཏེ་ལྷ་གསོལ་བའི་དོན་ཡིན། ང་གཉིས་ཁྱིམ་གཅིག་ཏུ་འདུས་སྟབས་དེ་ཡང་མཛད་སྒོའི་བྱེ་བྲག་པའི་བགྱི་སྒོ་ཙམ་དུ་ཟད། ལྷ་ཐོག་གི་རྗེས་ལ་མཛད་སྒོ་ཚུགས་ཡུལ་གྱི་ཚོམས་ཆེན་དུ་པད་མ་ང་གཉིས་སླར་བཞུགས་གྲལ་དུ་འཁོད་དེ་གུང་ཚིགས་ཀྱི་བར་གསེང་ཕུད། ཉིན་གང་ལྷ་སའི་སྐུ་དྲག་ཕལ་མོ་ཆེ་དང་ཚོང་པ་ཆེ་འབྲིང་ཆུང་གསུམ། བཀྲས་ཟུར་ཚང་ཁོངས་ཡན་ལག་གི་དོ་དམ་པ་སོགས་རྟེན་འབྲེལ་དུ་བུང་བ་སྤྲིན་གྱི་ཚོགས་བཞིན་འཁོར། གནང་སྐྱེས་སུ་དངུལ་ཐུམ་དང་འབྲས་དང་མར་དང་ཇ་སྒམ་སོགས་ཀྱི་སྟེང་སར། དར་གོས་དང་ཐེར་མ་ལྟེབ་དྲིལ་སོགས་བསྩལ་བ་རིམ་བཞིན་ཤོལ་མཛོད་དུ་དྲངས། སླད་སྐྱིད་སྡུག་གསབ་ཅིག་བྱུང་དུ་ཁ་གསལ་འཁོད། པད་མ་ང་གཉིས་ཀྱི་ཁྲི་ཅོག་སྟེང་དུ་བཀྲ་ཤིས་པའི་མཇལ་དར་ནི་གངས་རི་ལྟ་བུ་སྤུངས། གཞན་ཡང་རྟེན་འབྲེལ་ལ་ཤིས་ཚིག་བརྗོད་པོ་འབྲས་དཀར་ཏེ་ཡུལ་དུ་གྲགས་ཆེ་བའི་འབྲས་དཀར་ལྟེ་བོ་གོམ་སྟབས་འཁྱོར་ཞིང་རྒྱལ་སྒོའི་མདུན་དུ་ལྷགས། འོན་ཀྱང་ཉིན་གསུམ་པ་ནས་བཟུང་ལྷ་ས་བས་གཞན་པའི་གཟིགས་མོའི་བྱེ་བྲག་སྤྱི་དང་སྤྱི་སྟེ་ལྷ་མོའི་གཟིགས་ཕུད་དང་ཉིན་སྐྱོང་བཀྲ་ཤིས་ཞོལ་པ་ཤེལ་གྲོང་གྲོང་རྩེད་རས་པ་སོགས་དགའ་སྟོན་ལ་གནང་སྦྱིན་སློང་བར་འཁོད་པར། ཉིན་འགའི་རིང་ལྷ་ས་བ་རྣམས་ཀྱང་ཟས་དང་ཇ་ཆང་ལས་བརྒལ་ཏེ། ཁེར་ཤག་དག་རྡོབ་བྲལ་གྱི་མཐའ་དང་ཁེར་གོས་དག་བཀབ་པའི་ནང་ལྟད་མོར་ལྷོད་དུ་འཁོད། ཕྱི་དྲོ་གཟིགས་མོའི་ལེའུ་གྲོལ་མཚམས་གཟིམ་ཆུང་དང་ཀ་སྦུག་ལས་གནང་སྦྱིན་ཤོག་ལྕག་འདར་འཕྱར་དུ་འཕངས། ཤོག་ལྕག་བྱེ་བྲག་པ་ཁ་བཞེས་ནས། ནང་འདུམ་གྱི་སྲང་གསུམ་སྒོར་མོ་དང་བཅུ་སྐོར་སོགས་རྡོབ་བྲལ་དུ་འཁོར་ལོ་བསྐོར་བ་བཞིན་དུ་རྒྱུག་སྐབས་འཁྲབ་སྟོན་པ་དག་ལས་བསྟན་བཤིག་ཏུ་དེ་ཚོའི་རྗེས་སུ་སྡེ་ཁུལ་དུ་ཞུགས། མགྲོན་པོ་རྣམས་བསྟུད་མར་ཉིན་འགའ་ཐུགས་སྤྲོ་རུ་གདན་དྲངས་ཏེ་བཞུགས་ཡུལ་དུ་སྐུ་དངོས་སྒང་དང་ལྷ་ལྕམ་སྒང་། ཨ་བ་སྒང་བཅས་ཁག་འགའ་རེ་རེ་དབྱེ་བར་གང་ཉིད་ཀྱི་སྒྱུ་རྩལ་ལ་རོལ། དེ་དག་གི་ཞལ་ཏ་གཟིགས་འབུལ་རྣམས་བར་ཐོག་གི་ཞབས་ཕྱི་སྒང་དུ་འཁོད། ནང་མའི་སྐྱིད་སྡུག་ཆེད་དུ་ལྐུགས་པ་ཟུར་ཞིག་ཏུ་འཁོད་ནས་ཉིན་གང་སྒྲ་སྙན་པི་ཝང་གི་རོལ་ཆའི་སྒྲ་དབྱངས་ཁྲོད་ཞབས་གཞས་འབུལ་བཞིན་སྐུ་མགྲོན་རྣམས་ལ་དབུ་སྐོར་ཞུས། ན་ཆུང་གཞན་མ་དག་ལ་མགྲོན་རྣམས་ཀྱིས་རྒྱང་ནས་ཡ་མ་བརྡུང་བའམ་ཉེ་བར་བཅར་ནས་ཤབ་ཇུས་བརྒྱབ། ཉིན་གྲངས་བདུན་པ་གྲོལ་སྟོན་ཏེ་གུང་ཚིགས་གྲོལ་མཚམས་མགྲོན་པོ་རྣམས་རྣམ་དག་སྒོ་གསུམ་དང་ཀ་བཞི་གདུང་བརྒྱད་སོགས་སུ་བཞུགས་གྲལ་དུ་འཁོད། ཞལ་པ་རྣམས་ཀྱིས་བཞུགས་གྲལ་གྱི་དབུས་སུ་བསྟར་དུ་ལངས་ནས་ཉམས་དང་ལྡན་པའི་ཞལ་ཆེན་གྱི་གདངས་རིས་ནང་བཞུགས། འཁྲུངས་ཞུ་མ་རྣམས་སྔར་བཞིན་གཟབ་མཆོར་སྤྲས་ཏེ་ལག་ཏུ་དངུལ་རྒྱན་དངུལ་ཕོར་འདེགས་བཞིན་བཞུགས་གྲལ་ལ་མཆོད་ཆང་དྲངས། མཛད་སྒོའི་སྤྱི་ཁྱབ་པས་མཇལ་དར་ཨ་ཕྱིའི་དཀར་གཙང་རེ་མགྲོན་གྱི་མགུལ་དུ་བསྒྲོན་རྗེས་ཚང་མ་རྡོབ་གྲལ་དུ་གྲོལ་བསང་དུ་གདན་དྲངས། རྡོབ་གྲལ་གྱི་དབུས་སུ་བསང་གི་དུ་བ་ནམ་མཁར་འཕྱུར་ཞིང་། མགྲོན་དག་བརྒྱ་ཕྲག་གཅིག་ཏུ་འདུས་པ་བསང་ཕུང་གི་མཐའ་རུ་མགུལ་ལ་མཇལ་དར་གྱིས་བརྒྱན་ཏེ་བསྐོར་ཞིང་། བཀྲ་ཤིས་པའི་རྣམ་ཐར་སྐལ་བཟང་མཐོན་པོས་འཛིན་པའི་ཁྲོད་དུ། འཁྲུངས་ཞུ་མ་རྣམས་ཀྱིས་དངུལ་རྒྱན་དངུལ་ཕོར་ལག་ཏུ་བཏེགས་ནས། སྒོ་གྲལ་དུ་མཆོད་ཆང་དྲངས། དེ་རྗེས་རྡོབ་གྲལ་གྱི་དབུས་སུ་ཕྱེ་མར་གངས་རིའི་དབྱིབས་ལྟར་སྤུངས་པའི་འབོ་ཆེན་ལས་སྐྱེ་བོ་ཚོས་ཕྱག་ཆུ་བུར་གང་བ་རེ་བསྣམས་པ། ནམ་མཁར་འཕྱར་བའི་ཕྱག་རྒྱ་དང་བཅས་ཏེ་ཀི་ཀི་སོ་སོ་ལྷ་རྒྱལ་ལོ་ཞེས་སྐད་གསང་མཐོན་པོ་སྒྲོག་བཞིན་ནམ་མཁར་གཏོར་བས་རྩམ་པའི་རྡུལ་ཕྲན་ནམ་མཁའ་ཡོངས་སྐད་ཅིག་ཉིད་དུ་བསྒྲིབས་པ་ལྟར་དུ་གྱུར་ནས་གཉེན་སྒྲིག་གི་མཛད་སྒོ་ཡོངས་སུ་མཇུག་སྒྲིལ། སྲས་སྐུ་བགྲེས་དང་ཨ་ཅག་མཚོ་རྒྱལ་པད་མ་ང་གཉིས་བཅས་སྐུ་མགྲོན་རྣམས་ལ་སྐྱེལ་མ་ཞུས། རྒྱལ་སྒོའི་ཕྱི་རོལ་དུ་སྐུ་མགྲོན་རྣམས་ཕེབས་བསུར་མི་རྟ་ཁྱུ་རུ་འཁོད་པ་རང་གི་སྦྱིན་བདག་དེ་རུ་ཕེབས་ཉེ། རེ་རེ་བཞིན་རང་གནས་སུ་ཐོན། གསན་མཁན་རྣམ་པ་ཚོ། ཡང་སྙིང་བཀྲས་ཟུར་ཚང་ལ་ཆག་སྒོ་གང་ཞིག་འཕྲད་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་ཡིན། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་ཕུར་བུ་གཡུ་སྒྲོན་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།